བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་གི་ད་ལྟ་སྤྱིར་བཏང་བརྡ་སྤྲོད་སློབ་ཚན་དེ་ཆགས་བསྡད་ཡོད་རེད། དེ་ཡིན་ནའི་རེད་བ། ད་དེ་རིང་ཚེས་2་རེད་བ། དྲུག་པའི་ཚེས་2་ནས་བྱས་ད་གང་ལྟར་ང་ཚོའི་སློབ་ཚན་ཚང་མའི་གི་དྲ་ཐོག་ཐོག་ནས་སློབ་སྦྱོང་བྱས་འདུག་བ། བྱས་ཙང་ངས་གི་ག་རེ་བྱེད་དགོས་བསམ་སོང་ན་རེད་བ། ད་ལྟ་རྨང་གཞི་གི་ཨ་ནི་འགྲོ་སྟངས་ཅིག་གང་ལ་རེད་བ། ཨ་ནི་འདི་ག་ངོ་སྤྲོད་ཅིག་བྱས་ན་བསམ་ཞིང་། སྤྱིར་བཏང་བརྡ་སྤྲོད་དང་དེ་འདྲའི་ཐོག་ལ་ཡ། ད་ང་རང་ཚོ་འཛིན་གྲྭ་སློབ་དེབ་ཡོད་རེད་བ། བོད་ཁྱིམ་གྱི་དེ་ཡོད་རེད། སློབ་ཚན་ཆ་ཚང་ཅིག་སློབ་ཁྲིད་བྱེད་དགོས་རེད། དེ་འདི་ན་གཟིགས་བཞག་པ་ཡིན་ན་ཨ་ནི་མ་འཐུས་པ་སྐད་ཡོད་མི་འདུག་རེད་བ། དེ་ནས་ད་ནི་ང་ཚོ་ག་རེ་ད་ལྟ་ང་ཚོ་རྨང་གཞི་དེ་ཡག་པོ་ཞིག་དགོས་ཀྱི་ཡོད་ཙང་། ཨ་ནི་བོད་ཡིག་གསར་བ་སྦྱང་མཁན་ཚོ་ལ་ཡ། ཨ་ནི་ད་ངས་དེ་ངོ་སྤྲོད་བྱས་ཡིན། ཨ་ནི་བོད་ཡིག་གསར་བ་སྦྱང་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་འདི་ད་ལྟ་ང་ཚོའི་གི་བརྙན་ཐུང་འདི་ཡ་གཟིགས་རོགས་གནང་། ཨ་ནི་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། དེ་ལྟར་ང་ཚོ་དེ་རིང་གི་སློབ་ཚན་ཁྲིད་ཡ་དེ་གྲངས་ཡིག་ངོ་སྤྲོད་ཡིན་རེད་བ། གྲངས་ཀ། གྲངས་ཡིག་ངོ་སྤྲོད་ཟེར་བ་འདི་ནང་ལོགས་ལ། ད་གྲངས་ཡིག་ངོ་སྤྲོད་ཟེར་ན་ང་ཚོ་གྲངས་ཀ་གཅིག་ནས་100་བར་ད་རྩི་སྟངས་ཅིག་ཡོད་རེད་བ། ད་རྩི་སྟངས་ཀྱི་ཆ་ནས་གྲངས་ཡིག་ལ་ཡང་གྲངས་ཡིག་དེ་ལའང་མ་འདྲ་བ་ཁག་གཉིས་ཆགས་བསྡད་ཡོད་རེད། གཅིག་ཨང་ཀིའི་ཐོག་ནས་གྲངས་ཀ་རྩི་རྒྱུ་ཅིག་ཡོད་རེད། ཨ་ནི་གཅིག་ང་ཚོ་ཡིག་ཐོག་སྒང་ནས་རེད་བ། གྲངས་ཡིག་ངོ་སྤྲོད་བྱེད་ཡ་ཅིག་རེད། བྱས་ཙང་དང་པོ་དེ་ལ་ཡ་ཁྱེད་རང་ཚོ་ད་ག་རེ་གྲངས་ཡིག་ངོ་སྤྲོད་བྱེད་ཡ་ལ་ཞུ་བ་ཡིན་ན། ཡིག་ཐོག་ཐོག་ནས་ཡ་ཡི་གེ་ཐོག་ནས་ཡ་གྲངས་ངོ་སྤྲོད་བྱེད་པ་ཡིན་ན། ད་གཅིག་ནས་རེད་བ་20་བར་དུ་ལ། གཅིག་པ་གཅིག་རྐྱང་འགྲོ་གི་རེད་བ། ག་འོ་ཅ་གི་གུ་ཅི་ག་གཅིག། ག་འོ་ཉ་གི་གུ་22། ག་འོ་ས་ཞབས་ཀྱུ་སུ་མ་གསུམ། བ་འོ་ཅ་གི་གུ་བཞི། ལ་ང་བཏགས་ལྔ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། བ་འོ་ད་ཞབས་ཀྱུ་དུ་ན་བདུན། བ་འོ་ར་ག་བཏགས་རྒ་ཡ་བཏགས་བརྒྱ་དང་བརྒྱད། ད་འོ་ག་ཞབས་ཀྱུ་དགུ། བ་འོ་ཅ་ཞབས་ཀྱུ་བཅུ། འདི་བར་དུ་ལ་ཡ་གྲངས་གཅིག་ནས་10་བར་དུ་རེད་རོ། ད་འབྲི་སྟངས་དེ་འདི་འདྲ་བྱེད། ད་གཉིས་པ་དེ་ནང་ལོགས། 11 ནས་20་བར་དུ་ཡོད་རེད་རོ། 11 ནས་20་བར་དུ་ལ་ད་དེ་ནང་ལོགས་ནས་མ་འདྲ། ཡི་གེ་གི་གཟུགས་དེ་མ་འདྲ་འགྱུར་འགྲོ་མཁན་གྱི་ཚིག་ད་མ་འདྲ་གཉིས་རུ་ཆགས་འགྲོ་གི་འདུག་བ། གཞན་པ་ཆ་ཚང་གཅིག་པ་གཅིག་རྐྱང་རུ་བྱས། བ་འོ་ཅ་ཞབས་ཀྱུ་བཅུ། ག་འོ་ཅ་གི་གུ་ཅི་ག་གཅིག། 11་ཟེར་རོ། བ་འོ་ཅ་ཞབས་ཀྱུ་བཅུ། ག་འོ་ཉ་གི་གུ་22། 12། བ་འོ་ཅ་ཞབས་ཀྱུ་བཅུ། ག་འོ་ས་ཞབས་ཀྱུ་སུ་མ་གསུམ། 13། བ་འོ་ཅ་གི་གུ་བཅུ། བ་འོ་ཅ་ཞབས་ཀྱུ་བཅུ། བ་འོ་ཅ་གི་གུ་བཞི། 14། ད་དེ་15་དེ་ལ། བ་འོ་ཅ་ཞབས་ཀྱུ་བཅུ་ཞིག་འགྲིག་མ་རེད། བ་འོ་ཅ་ན་རོ་ཅོ་ཞིག་འགྲིག་རེད་བ། བ་འོ་ཅ་ན་རོ་ཅོ། ལ་ང་བཏགས་ལྔ། 15། ད་བ་འོ་ཅ་ཞབས་ཀྱུ་བཅུ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། 16། བ་འོ་ཅ་ཞབས་ཀྱུ་བཅུ། བ་འོ་ད་ཞབས་ཀྱུ་དུ་ན་བདུན། 17། ད་18་དེ་ལ་ཡང་བ་འོ་ཅ་ཞབས་ཀྱུ་བཅུ་འགྲིག་མ་རེད། བྲི་ཡག་གི་ལུགས་སྲོལ་ཡོད་མ་རེད་རོ། བྱས་ཙང་བ་འོ་ཅ་ན་རོ་ཅོ། བ་འོ་ར་ག་བཏགས་རྒ་ཡ་བཏགས་བརྒྱ་དང་བརྒྱད། 18། 15་དང་18་གཉིས་དེ་འབྲི་སྟངས་མ་འདྲ་རེད། གཞན་པ་ཆ་ཚང་གཅིག་པ་གཅིག་རྐྱང་བྱེད་རོ། བ་འོ་ཅ་ཞབས་ཀྱུ་བཅུ། ད་འོ་ག་ཞབས་ཀྱུ་དགུ། 19། ད་20་དེ་ལ་ཉ་གི་གུ་ཉི། ཞ་ཞབས་ཀྱུ་ཞུ། 20། ད་འདི་11 ནས་20་བར་དུ་འབྲི་སྟངས་དེ་རེད་རོ། ད་གིན་སྔོན་དེ་ལ་ཡང་གཅིག་ནས་10་བར་དུ་བྱས། ད་འདི་ནང་ལོགས་ལ་གཅིག་ནས་20་བར་དུ་བྱས། ད་21 ནས་100་བར་དུ་བྱས་ཡིན་ན། ད་ང་ཚོ་དེ་ད་ལྟ་ཡི་གེ་དམར་པོ་ཞིག་གཟིགས་འདུག་འདི་ནང་ལོགས་ལ་ཁ། ཙ་ཟུར་ཞེ་དང་ང་རེ་བདུན། གྱ་གོ་བརྒྱ་ནི་ཤེས་པར་བྱ། གསུངས་འགྲོ། དེ་ག་རེ་གསུངས་ཡོད་ལབ་ན། ཙ་ཟེར་ན་21ན་ར་ཙ་བཏགས་རྩ། 21 ནས་29་བར་དུ་ལ་ར་ཙ་བཏགས་རྩ་ལ་རྩ། ས་ན་རོ་སོ་དེ་30 ནས་31 ནས་ཨ་ནི་བ། དེ་39་བར་དུ་ལ་ཨ་ནི་ས་ན་རོ་སོ་རེད་བ། ས་ན་རོ་སོ་རྒྱག་དགོས་རེད། 40 ནས་41 ནས་བྱས་རེད་བ། ད་49་བར་དུ་ལ་ཞ་འགྲེང་བུ་ཞེ། ད་བྱས་ཙང་ཙ་སོ་ཞེ་ཟེར་བ། ཙ་དེ་21 བྱས། 21 ནས་29་བར་དུ་བྱས། ས་ན་རོ་སོ་དེ་31 ནས་39་བར་དུ་བྱས། ཞ་འགྲེང་བུ་ཞེ་དེ་41 ནས་49་བར་དུ། ཙ་སོ་ཞེ་ཟེར། དང་ང་རེ་རེད། ང་རེ་ཟེར་ན་ང་དེ་ག་རེ་རེད། ང་ང་རྐྱང་པ་ཟེར་བ། ང་དེ་51 ནས། 51 ནས་59་བར་དུ་ལ་ང་། ང་ལ་ང་བཏགས་ལྔ། བ་འོ་ཅ་བཅུ། ང་། ག་འོ་ཅ་གི་གུ་ཅི་ག་གཅིག། 51། ང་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 ལ་ནི་51 ནས་59་བར་དུ་བྱས་བྱས། ད་ར་འགྲེང་བུ་རེ་དེ་ག་རེ་རེད་ལབ་ན། 61 ནས་69་བར་དུ་ལ་ར་འགྲེང་བུ་རེ། ད་ན་རོ་དོན་དོན། ད་ན་རོ་དོན་ན་དོན་ཟེར་བ། དོན་དེ་ག་རེ། 71 ནས་79་བར་དུ་ལ་ད་ན་རོ་དོ་ན་དོན། ད་ག་འདྲ་ཞིག་རེད་ལབ་ན་འདི་གཅིག་པུ་འདའ། 21་སོ། ཉ་གི་གུ་ཉི། ཞ་ཞབས་ཀྱུ་ཞུ། ར་ཙ་བཏགས་རྩ། ག་འོ་ཅ་གི་གུ་ཅི་ག་གཅིག། 21། ཨ་ནི་ད་ནང་བཞིན་གྱི་22། 23། 24། 25། 26། 27། 28། 29་བར་དུ་ལ་ར་ཙ་བཏགས་རྩ། ད་31 ནས་ ད་ལག་32ཟེར་འདུག་བ། 31ནས་39བར་དུ་ལག་ས་ན་རོ་སོ། ཨ་ན་30བྲིས་པའི་སྐབས་སུ་ལ་དོ་སྣང་གནང་དགོས་ཡ་དེ་ག་འོག་ས་ཞབས་ཀྱུ་སུ་མ་སུམ་བ་འོག་ཞབས་ཀྱུ་བཅུ་བྲིས་ན། འདི་ཏག་ཏག་བསྡད་ཡོད་མ་རེད་ལ། 30བྲིས་དགོས་ཟེར་ས་ཞབས་ཀྱུ་སུ་མ་སུམ་ཅ་ཞབས་ཀྱུ་བཅུ་30བྲིས་དགོས། 30རེད་བ། ད་30བྲིས་སྟངས་དེ། ག་འོག་ས་ཞབས་ཀྱུ་སུ་མ་སུམ་མ་རེད་ད། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་བཅུ། འོ་དེ་30བྲིས་དགོས། ད་ད་ནང་བཞིན་41རེད་བ། ཞ་འགྲེང་བུ་ཞེ། 51ལ། དེ་ལ་54འདུག་ལ། 51ནས་59བར་དུ་ལ་ང་། 61ནས་69བར་དུ་ལ་ར་འགྲེང་བུ་རེ། 71ནས་79བར་དུ་ལ་ད་ན་རོ་དོ་ན་དོན། ད་ན་འོག་ལ་གསུངས་འདུག་ཙ་སོགས་ཞེ་དང་ང་རེ་དོན་ཟེར། 89བརྒྱ་ནི་ཤེས་པར་བྱ་ཟེར་ཏེ། 81ནས་89བར་དུ་ལ་ག་ཡ་བཏགས་གྱ་བྲིས་དགོས་རེད། འདུག་ག་ན་རོ་གོ་དེ་91ནས་99བར་དུ་ལ་ག་ན་རོ་གོ། 89། བརྒྱ་དེ་བ་བ་ར་ག་བཏགས་ག་ཡ་བཏགས་བརྒྱ། བརྒྱ་ཐམ་པ་ལ་རེད་ལ། ད་དེ་ནང་ལོགས་ནས་21། 31། 41། 51། 61། 71། 81། 99། 100ཐམ་པ་ལ་ནི་ར་འདུག་ཟེར་ནས་ཨ་ནི་ཤེས་པར་བྱ་ཟེར་ནས་དེ་འདྲས་བྱས་ནས་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། འདི་གསུངས་པ་རེད་བ། ཙ་སོགས་ཞེ་དང་ང་རོ་དོན། 89བརྒྱ་ནི་ཤེས་པར་བྱ་དེ་གསུངས་པ་རེད། ད་དེ་རྣམ་པ་ཚོ་ཞག་དང་ཧ་གོ་སོང་བ་འདི་བྱས། ད་དེའི་རེའུ་མིག་ནང་ལོགས་ལ་ག་རེ་ཡོད་རེད་ན། ཉི་ཤུ་རྩ་ལོ་ཨ་ནི་གཅིག 22། 23། 24། 25། 26། 27། 28། 29 ཟེར་ནས་འདི་བར་བྱས། དེ་ནས་31། 32། 33། 34། 35། 36། 37། 38། 39། 40ལ་འདུག་ཟེར་ནས་ད་གང་ཅི། ཙ་སོགས་ཞེ་ང་རེ་དོན་བརྒྱ་དགུ། སོ། ད་འདི་ན་ག་རེ་ཟེར་ན། ཉི་ཤུ་ར་ཙ་ད་རྩ་བྲིས་རྩ། 21། ས་31ཡིན་ན་ས་ན་རོ་སོ། 41ཡིན་ན་ཞ་འགྲེང་བུ་ཞེ། 51 ང་གཅིག་ཡིན་ན་ང་ང་རྐྱང་པ་བྱས། 61ཡིན་ན་ར་འགྲེང་བུ་རེ། 71ཡིན་ན་ད་ན་རོ་དོ་ན་དོན། ད་དེ་ཚོ་གལ་ཆེན་པོ་རེད། ད་དམར་པོ་ད་རྒྱབ་རྒྱུ་འདི་ཚོ་ཚང་མ་དཔེ་གལ་ཆེན་པོ། འདི་ཚོ་ཕྲུ་གུ་འདི་གི་ཕྲུག་ཕྲུག་ལུགས་ད་ཡག་པོ་མ་བྲིས་ན། 71ད་ན་རོ་དོ་ན་དོན། 81ག་ཡ་བཏགས་གྱ། 91ལ་ག་ན་རོ་གོ། ད་དེ་ཚོ་བེད་སྤྱོད་བཏང་སྟངས་དེ་ཡག་པོ་ཞིག་རྣམ་པ་ཚོ་གིས་ཡང་སེ་ཡང་སེ་རེད་བ། སྦྱོང་བརྡར་གནང་དང་ཡག་པོ་ཆགས་ཀྱི་རེད། བྱས་ཙང་ད་འདི་ནང་ང་ཚོ་གི་གྲངས་ངོས་འཛིན་བྱེད་ར། གྲངས་འབྲི་སྟངས་ག་འདྲ་ཡིན་མིན་ཞིག་དུས་ཐོག་ལ་འདི་བྱས། ད་འདི་ནང་ལོགས་ལ་ཡ་ག་རེ་ཡོད་ལབ་ན་ཕྱོགས་བཞི་ལབ་ཟེར་བ། ད་ང་ཚོ་སྤྱིར་བཏང་གི་ཕྱོགས་བཅུ་ལབ་ར། ཡིན་ནའི་ད་ད་ལྟ་ཡོངས་སུ་གྲགས་པ་དེ་ཕྱོགས་བཞི་རེད་བ། ཕྱོགས་བཞི། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། བ་འོག་ཞ་གི་གུ་ཞི། ཕྱོགས་བཞི། ཕྱོགས་བཞི་ངོས་འཛིན་བྱས་དེ་རེད། ད་ཕྱོགས་བཞི་ག་རེ་ག་རེ་རེད་ལབ་ན། ཤར་ཕྱོགས། ཤར། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས་རེད། ཤར་ལྷོ་ནུབ་བྱང་། ཕྱོགས་བཞི་འདུག་བ། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། ད་འདི་ཞོགས་པའི་ཉི་མར་ཁ་ཕྱོགས་དུས་ཟེར་ར། ད་ཁྱེད་རང་འདི་གསུང་དགོས་ད། ད་ཁྱེད་རང་ཞོགས་པ་ཉི་མ་གི་ཁ་ཕྱོགས་ལ་ཡ་བསྒྱུར་ན། ཉི་མ་ཁ་ཕྱོགས་དུས་ཟེར་བ། ཉི་མ་ཁྱེད་རང་ཉི་མའི་ཕྱོགས་ལ་ཁ་ཕྱོགས་ཁ་ཐུག་ཁ་ཕྱོགས་དེ་རེད་བ། ཉི་མ་ལ་འདུག་ལྟ། འདིའི་དུས་ཚོད་དེ་ལ་ཁྱེད་རང་གི་མདུན་འདི་ག་རེ་ཆགས་ཀྱི་ཡོད་ལབ་ན་ཤར་ཆགས་ཀྱི་ཡོད་རེད། མདུན་ནི་ཤར་དང་། རྒྱབ་ནི་ནུབ་ཟེར། ཁྱེད་རང་གི་རྒྱབ་ལོགས་དེ་ག་རེ་ཆགས་ཀྱི་ཡོད་ལབ་ན་ནུབ་ཆགས་ཀྱི་ཡོད་རེད། ཁྱེད་རང་གི་ལག་པ་གཡས་པ་དེ་ག་རེ་ཆགས་ཀྱི་ཡོད་ལབ་ན་ལྷོ་ཆགས་ཀྱི་ཡོད་རེད། ལག་པ་གཡོན་མ་དེ་ག་རེ་ཆགས་ཀྱི་ཡོད་ལབ་ན་ཨ་ནི་བྱང་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ག་བ་ལ་བསྡད་ཡོད་རེད་ལབ་ན་ང་རང་དཀྱིལ་མ་ལ་ཡོད་རེད། ང་ནི་སྡོད་ས་དཀྱིལ་ལ་ཡོད་ཟེར་བ། ད་ཞོགས་པའི་ཉི་མ་འདུག་ཤར་འོང་བའི་སྐབས་སུ་ད་ཉི་མའི་ཁ་ཕྱོགས་སུ་ལ་ཁྱེད་རང་ཁ་འཆར་བས་ན། ཉི་མའི་ཁ་ཕྱོགས་དུ་ཁ་ཕྱོགས་དེ་ལ་ཡ་ཁྱེད་རང་གི་ག་རེ་ཆགས་ཀྱི་ཡོད་རེད། ཁྱེད་རང་གི་མདུན་འདི་ག་རེ་ཆགས་ཀྱི་ཡོད་ལབ་ན་ཤར། རྒྱབ་ལོགས་དེ་ནུབ། ལག་པ་གཡས་ཕྱོགས་དེ་ལྷོ། ལག་པ་གཡོན་འདི་བྱང་། ད་ཁྱེད་རང་གི་ག་བ་བསྡད་ཡོད་རེད་ན་ཁྱེད་རང་ཨ་ནི་ས་ཆ་འདི་དཀྱིལ་མ་དེ་བསྡད་ཡོད་རེད། ད་ཁྱེད་རང་འདི་བྱེད་ད། སྦྱོང་བརྡར་ཅིག་ཐེངས་གཅིག་སྦྱོང་བརྡར་བྱེད་ད་རེད་བ། ཨ་ནི་ཧ་གོ། ཤར་ནུབ་ལྷོ་བྱང་ག་བ་འདུག་ར། འདི་བྱེད་ར། ད་འདི་ནང་ལོགས་ལ་འདི་རི་མོ་ལ་ལྟ་ཡ་རེད། ད་འདི་རི་མོ་ཞིག་འདུག་བ། ད་ཁོ་ག་བར་ཉི་མ་འདི་འདུག་བ། ཉི་མ་དེ་གི་ཉི་མའི་ཕྱོགས་ལ་ཁ་ཕྱོགས་ཁ་བསྒྱུར་ལ་ཁ་བསྒྱུར་འདུག་བ། ད་ཁོ་གི་མདུན་འདི་ག་རེ་ཆགས་ཀྱི་ཡོད་རེད་ན། ཡ་ཡིན་ད་ག་རེ་ཆགས་ཀྱི་ཡོད་རེད། ཤར། ཤར། ཨ་ནི་རྒྱབ་ལོགས་དེ་ག་རེ་ཆགས་ཀྱི་ཡོད་རེད་ན། ནུབ། ཨ་ནི་ལག་པ་གཡས་ཕྱོགས་ལ་ག་རེ་ཆགས་ཀྱི་ཡོད་རེད་ན། ལྷོ། རེད་བ། ཨ་ནི་ལག་པ་གཡོན་གྱི་ཕྱོགས་ལ་ག་རེ་ཆགས་ཀྱི་ཡོད་རེད། བྱང་། འོ་ད་འདུག་སེ་ནི་ཤར། ནུབ། ལྷོ། བྱང་། རེད་བ། ད་རྣམ་པ་ཚོ་གིས་མཁྱེན་སོང་ཨ། ད་དགོང་དྲོ་ཉི་མ་ཁ་བལྟས་ན་ཟེར་བ། ད་དགོང་དག་ཉི་མ་ཁ་བལྟས་པས་ན་ཁྱེད་རང་གི་མདུན་འདི་ག་རེ་ཆགས་ཀྱི་རེད་ཟེར། ཁྱེད་རང་གི་རྒྱབ་ལོགས་དེ་ག་རེ་ཆགས་ཀྱི་རེད། གཡས་དེ་ག་རེ་ཆགས་ཀྱི་རེད། གཡོན་དེ་ག་རེ་ཆགས་ཀྱི་རེད། འདི་རྣམ་པ་ཚོ་འདི་བྱས་ད་བྲིས་ཡ་བྱས་རེད་བ། ད་ངས་འདི་ནང་ལོགས་ལ་ཡ་སྦྱོང་ཚན་ཞིག་ཡོད་རེད། སྦྱོང་ཚན་གྱི་དྲི་བ་བཞི། དྲི་བ་བཞི་ཞིག་འདུག་བ། ད་འདི་འདྲ། 21ནས་100བར་གྲངས་བྲིས། ད་ཁྱེད་རང་21ནས་ཨ་ནི་100ཐམ་པ་བར་དུ་ལ་གྲངས་ཀ་དེ་བྲིས་ཡ་རེད། རེད་བ། ཡིག་ཐོག་ཐོག་ནས་བྲིས་ཡ་རེད། ཡ་འབྲི་དེབ་ནང་དུ་བྲིས་ཡ་བྱས། གཉིས་པ་དེ། རྩ་སོགས་ཞེས་དང་ང་རོ་འདོན། གྱ་གོ་གྱ་ཞེས་པ་དེ་ག་ལ་གོ་སམ་ཟེར། རྩ་སོགས་ཞེས་དང་ང་རོ་འདོན་ལབ་དེ་དེ། གྱ་དང་། གྱ་གོ་གྱ་ནི་ཞེས་པ་དེ་ག་རེ་ལ་གོ་དགོས་རེད། རྩ་ལབ་ན་ག་རེ་ལ་གོ་རེད། ས་ན་རོ་སོ་ལབ་ན་ག་རེ་ལ་གོ་རེད། ཞ་འགྲེང་བུ་ཞེ་ལབ་ན་ག་རེ་ལ་གོ་རེད། ང་ལབ་ན་ག་རེ་ལ་གོ་རེད། ར་འགྲེང་བུ་རེ་ལབ་ན་ག་རེ་ལ་གོ་རེད། ད་ན་རོ་དོ་ན་དོན་ལབ་ན་ག་རེ་ལ་གོ་རེད། ག་ཡ་བཏགས་གྱ་ལབ་ན་ག་རེ་ལ་གོ་རེད། ག་ན་རོ་གོ་ལབ་ན་ག་རེ་ལ་གོ་རེད། བ་འོག་ར་ག་བཏགས་བག་ཡ་བཏགས་བགྱ་ལབ་ན་ག་རེ་ལ་གོ་རེད། འདི་གིས་ཁྱེད་རང་ག་རེ་གོ་བ་ལེན་ཐུབ་སོང་། ག་རེ་རག་སོང་ཟེར་འགྲོ་བ་འདི་རེད། ཕྱོགས་བཞི་གང་དང་གང་རེད་ཟེར། ཕྱོགས་བཞི་ཡོད་པ། སྤྱིར་བཏང་ཕྱོགས་10ཡོད་རེད་དེ། ཡིན་ད་ལྟ་ང་ཚོ་ཡོངས་གྲགས་ལ་ཕྱོགས་ག་ཚོད་རེད། བཞི། འདི་ཕྱོགས་བཞི་དེ་ག་རེ་ག་རེ་རེད་ཟེར། ད་འདི་སློབ་ཚན་ནང་ཡོད། ད་ད་ལྟ་འདི་བཞི་པ་འདི་ནང་ལ་ག་རེ་གསུངས་ཡོད་ལབ་ན། ད་ལྟ་རང་ཉིད་སྡོད་སའི་ཕྱོགས་དེ་གང་རེད། ཁྱེད་རང་ད་ལྟ་བསྡད་ས་དེ་གི་ཕྱོགས་དེ་ག་རེ་རེད། ཕྱོགས་བཞིའི་ནང་ལོགས་ནས་ཁྱེད་རང་ད་ལྟ་བསྡད་བཞག་ས་གི་ས་ཆ་དེ་ཕྱོགས་ག་རེ་ཆགས་བསྡད་ཡོད་རེད། འདི་འདུག་ཟེར། བྱས་ཙང་རྣམ་པ་ཚོ་འདི་ད་ལྟ་ངའི་གི་ནང་ལོགས་ལ་འདི་གྲངས་ངོས་འཛིན་དེ་གཅིག་བྱས། ཨ་ནི་ཕྱོགས་བཞི་ངོས་འཛིན་བྱས་ཟེར་བ་འདི། ཨ་ནི་སྤུ་གུ་སློབ་ཕྲུག་ད་སྤུ་གུ་གསར་པ། བོད་ཡིག་གསར་པ་སྦྱང་མཁན་ཚོ་ལ་རེད། བྱས་ཙང་འདི་སྦྱོང་བརྡར་མང་པོ་གནང་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། འདི་གཅིག་བྱས། ད་འདི་རྣམ་པ་ཚོ་འདི་སྦྱོང་བརྡར་གང་མང་མང་གནང་རོགས་བྱེད། འདི་ནང་ལོགས་ནས་ད་ལྟ་འདི་མཚམས་ཁྱེད་རང་ཚོ་འདི་ཡ་མཚམས་ནང་འདི་བ་ལ་རེད་བ། ཉི་མ་ཤར་དུས་ཙམ་པ་ཁ་ཅིག་གིས་ཨ་ནི་འདི་ཤར་ནུབ་ལྷོ་བྱང་ཅིག་ལྟ་རེད་བ། ཡང་ད་མཚམས་མཚམས་རེད་བ། ཉི་མ་ནུབ་ཀ་ལ་མོ་དེ་ནུབ་ཀ་ནང་ད་ཉི་མ་མར་ནུབ་འགྲོ་ནས་ཡང་ཅིག་ཕྱོགས་གཅིག་ལྟ་དང་ཕྱོགས་བཞི་དེ་ག་རེ་ག་རེ་རེད་ཤག་རེད་བ། རྣམ་པ་ཚོས་གཟིགས་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་ར། བྱས་ཙང་ད་ད་རིང་ནས་ཕྱིན་ནས་རེད་བ། ང་ཚོ་སྤྱིར་བཏང་གི་སློབ་ཚན་འདི་ད་རྨང་གཞི་གི་སློབ་ཚན་འདི་ག་ལ་གང་འཚམ་ཆགས་ཚར་རེད་བ། ཡིན་ནའི་ད་ད་དུང་སྦྱང་ཡ་མང་པོ་ལྷག་ཡོད་ཙང་། ཨ་ནི་ད་སང་ཉིན་ནས་བྱས་ང་ཚོ་རྨང་གཞི་རང་གི་བོད་ཡིག་གསར་པ་སྦྱང་མཁན་ཁོ་རང་རང་གི་དམིགས་སུ་བཀར་བྱས་ནས་ཨ་ནི་ངེད་ཀྱིས་འདུག་སེ་མར་སློབ་ཚན་ཁྲིད་ཀྱི་ཡིན་རེད་བ། ཨ་ནི་བྱས་ཙང་འདི་ན་བོད་ཡིག་གསར་པ་སྦྱང་མཁན་ཀྱང་དཔེ་གསར་པ་སྦྱང་མཁན་རེད། ད་ད་ནང་བཞིན་གྱི་བོད་ཡིག་གི་སྐད་མ་ཤེས་མཁན་དང་དེ་འདྲའི་ག་རེ་ཡོད་ནའི་རེད་བ། འདི་ཐོག་སྦྱངས་པ་ཡིན་ན་ག་ལ་གང་འཚམ་ཧ་གོ་གི་རེད། བྱས་ཙང་ངེད་ཀྱི་དམིགས་ཡུལ་ཁོ་རང་རེད་བ། ཨ་ནི་སྤུ་གུ་ད་ལྟ་འདི་ད་རིང་ནས་བྱས་ནས་རེད་ད། ཨ་ནི་མུ་མཐུད་ནས་སྤུ་གུ་གསར་པ་རང་ལ་དམིགས་སུ་བཀར་བྱས་ནས་ཨ་ནི་འདུག་སློབ་ཁྲིད་བྱས་ཡིན། ཨ་ནི་འདི་འདྲའི་ཡང་སློབ་ཚན་སྦྱང་ཡ་འདོད་པ་ཡོད་པ་ཡིན་ན་རྣམ་པ་ཚོས་འདི་བརྙན་ཐུང་བརྒྱུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཚང་མ།